སྐུ་ཁམས་བཟང་། དེ་ནི་གུས་པ་ད་རིང་འདིའི་དོན་བཅར་ནས། ཨ་ནི་ད། ཉིན་ཁ་ཤས་ཀྱི་གོང་དུ་ནི་བོད་དང་འབྲེལ་བའི་གནས་ཚུལ་ཁ་ཤས་ཅིག་ཞུས་པ་ཡིན། ད་ལེའུ་བརྒྱད་པ་གི་ནང་ལོགས་ལ་ང་ཚོ་བོད་ཟེར་གྱི་ཐ་སྙད་དེ་ཡི་ཚིག་དོན་ག་རེ་ཡིན་པ་དང་། ལེའུ་དགུ་པ་ནང་ལ་བོད་མི་ཟེར་བ་དེ་ག་རེ་ཡིན་པ་དང་། ཨ་ནི་བོད་མི་ཟེར་བ་དེ་གལ་གནད་ཟེར་མི་འདུག་ཁྱད་ཆོས་ག་རེ་ཡོད་པ་དེ་གའི་གྲས་དེ་ཞུ་བ། ཁྱད་ཆོས་དེའི་ཁྲོད་དུ་ནང་ལོགས་ང་ཚོ་ཤར་ཕྱོགས་ཨེ་ཤེ་ཡ་གི་ཤར་གླིང་འདིའི་ཐོག་གི་མི་རིགས་ཐམས་ཅད་ཀྱི་འབྱུང་ཁུངས་ཀྱི་ལྟེ་བ་དེ་ཡིན་པ་དེ་དེའི་བརྒྱུད་རིམ་གྱི་ཁྲོད་དུ་ཞུ་བ་རེད། དེ་འདྲའི་དེ་ཞུ་ཡི་གི་བརྒྱུད་རིམ་ལ་ལྟོས་ནས་དེ་ནི་ག་རེ་བྱས་པ་རེད་ཟེར་ན། མིས་བཟོས་རིག་སྟོབས་ཀྱིས་ཨ་ནི་ཅི། བོད་ཟེར་བ་དེ་ཤར་ཕྱོགས་ཨེ་ཤེ་ཡ་གི་མི་རིགས་ཀྱི་འབྱུང་ཁུངས་ཀྱི་ལྟེ་བ་མ་ཡིན་པ། དེ་མི་རིགས་འདྲེས་མ་ཅིག་རི་བོ་ལས་ཆགས་འོང་རྒྱུ་ཡིན་པ། དེ་འདྲའི་གི་ལོ་ཤས་དེ་ལ་བརྟེན་ནས། ལོ་ཤས་དེ་འདྲ་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་ལེའུ་10པ་འདུག་བྱས་ནས། ཨ་ནི་ལོ་ཤས་དེ་ཚོ་སྤྲད་དེ་ད་ལོ་ཤས་ཡིན་པ་དང་། གོང་དུ་བཤད་པ་དེ་ཡང་དག་པ་ཡིན་པའི་གི་འདུག་བྱས་ནས་སྒྲུབ་བྱེད་དུ་བཀོད་ནས། ཨ་ནི་ལེའུ་10པ་དེ་ཚོ་བྱས་ནས་ཞུས་པ་ཡིན་ཟེར་རྣམ་པ་ཚོ། ལེའུ་11པ་དེ་ཨ་ནི་བོད་དང་འབྲེལ་གྱི་རང་བཙན་ཟེར་གྱི་ཐ་སྙད་དེ་དང་འབྲེལ་གྱི་རྣམ་པ་ཚོ་ནས་ཞུ་བ་ཡིན། ད་རེས་ངས་རྣམ་པ་ཚོ་ནང་འདིའི་ཐོག་བཅར་ནས་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་ཡིན་ན། ཨ་ནི་བོད་བཙན་བྱོལ་བོད་མི་ཟེར་གྱི་ཐ་སྙད་དེ་དང་འབྲེལ་ནས། ཨ་ནི་རྣམ་པ་ཚོ་ནང་བཙན་བྱོལ་བོད་མི་གི་འདས་པའི་ལོ་རྒྱུས། ད་ལྟའི་གནས་སྟངས། མ་འོངས་པའི་ཁ་ཕྱོགས་དེ་གསུམ་དང་འབྲེལ་ནས་རྣམ་པ་ཚོ་ནས་ཧིན་བསྡུས་ཀྱི་ད་གནས་ལུགས་ཁ་ཤས་ཤིག་ཞུ་བ་ཡིན་ཟེར་ན། ད་བཙན་བྱོལ་བོད་མི་ཟེར་བ་དེ་ག་འདྲ་ཅིག་བྱུང་བ་རེད་ཟེར་བ་ཡིན་ན། བོད་ཟེར་གྱི་ད་བོད་རྒྱལ་ཁབ་བཙན་པོའི་གི་རྒྱལ་རབས་དེ་ཚོ་མར་བརྒྱུད། དེའི་འོག་ནས་བཙན་པོའི་ཐོག་དེའི་རྗེས་སུ་ནང་ཆོས་ལུགས་དེ་ཚོ་ཆོས་བརྒྱུད་དེ་ཚོ་འདུག་ཅན་སོང་གི་བརྒྱུད་རིམ་དེའི་ཁྲོད་དུ་ནང་ཨ་ནི་མཐོ་སྒང་གི་བོད་ནང་ལོགས་ནང་རྒྱལ་ཁབ་ཟེར་གྱི་ཅིག་སྟོབས་ཤུགས་ལྡན་པ་ཅིག་མེད་པ། སྣུམ་ཟད་ཀྱི་མར་མེ་འགྱུར་བ་བཞིན་དུ་དུས་ཚོད་དེ་འདྲ་ཅིག་གི་སྐབས་སུ་ནང་ཨ་ནི་ཤཱཀྱའི་གི་ནང་ཅིག་གཞན་ཅིག་གི་ཤར་དུ་ནང་ད་འདུག་ཅན་ཕུལ་བ་རེད། སྐབས་དེ་དུས་ཀྱི་ཤཱཀྱའི་དགེ་སྦྱོང་དེ་གིས་འདུག་བྱས་ནས་ཨ་ནི་ཕྱི་ཡི་གི་སྟོབས་ཤུགས་དང་ནང་གི་སྟོབས་ཤུགས་གང་གིས་ཡང་མ་འདང་བ་བྱས། དགྲ་བོ་ལ་ཁ་གཏད་བཅག་མ་ཐུབ་པ་བྱས་འདུག་བྱས་ནས་ཨ་ནི་ཅི་ད་ཁྱིམ་མཚེས་ཀྱི་རྒྱལ་ཁབ་ཅིག་ནང་ལ་འདུག་བྱས་ནས་ད་བོད་གོས་ཐུབ་པ་རེད་ཟེར། དེ་ལྟ་བུའི་ཁྱིམ་མཚེས་ཀྱི་རྒྱལ་ཁབ་དེ་ནང་ལ་བོད་ནས་དེ་ནི་ག་རེ་བཙུགས་པ་རེད་ཟེར། སྒྲིག་འཛུགས་ཅིག་བཙུགས་ནས་དེ་ནི་དབུ་ཁྲིད་པ་རེད་ཟེར། དབུ་ཁྲིད་ནས་ད་1959ལོ་ནང་ལ་1972ཀྱི་བར་དུ་ནི་ག་རེ་བྱས་ཟེར་ན། ཨ་ནི་ཅི་བོད་ཟེར་གྱི་རང་བཙན་དེ། ཨ་ནི་བསྐྱར་གསོ་ཐུབ་ཡག་གི་ཆེད་དུ་ནི་འདུག་ཟེར་ནས་དཀའ་ལས་མང་པོ་ཅིག་བསྐྱོན་ན་ཡང་། ཨ་ནི་ཕྱི་གི་ད་རྒྱབ་སྐྱོར་དང་ནང་གི་སྟོབས་ཤུགས་གང་གི་ཆ་ནས་བལྟ་བ་ཡིན་ན། ཨ་ནི་རང་བཙན་ཟེར་གྱི་རྩོད་ན་ཅིག་ནུས་པ་ཐོན་གྱི་མེད་པ་ཅིག་དགོངས་པ་བཞེས་ནས། ཨ་ནི་དེ་ལས་ཐབས་ཇུས་ཡག་ཅིག་དགོངས་པ་ཅིག་བཞེས་ཐུབ་ན་བསམ་གི་ཨ་ནི་བསམ་གྲུ་གསུམ་བཅོ་བརྒྱད་བཏང་བྱས། དེ་ནི་ཅིག་རང་གི་རྗེས་འཇུག་པ་དེ་ཚོ་དང་མཉམ་དུ་གོ་བསྡུར་བྱས་ནས། ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུངས་པ་ན། འཇིག་རྟེན་པ་ང་དང་རྩོད་ཅིག་འཇིག་རྟེན་པ་གང་བཞེད་པ་དེ་ངས་བཞེད། ང་འཇིག་རྟེན་པ་དང་མི་རྩོད་ཅིག་ཟེར་འདུག་ཟེར་ནས་དགོངས་པ་བཞེས་པར་བརྟེན། དེ་ནི་ག་རེ་བྱས་པ་རེད་ཟེར་ན། དབུ་མའི་ལམ་ཟེར་གྱི་ཐབས་ཇུས་དེ་གཏན་འབེབས་བྱས། ཐབས་ཇུས་དེ་ད་ཐུན་མོང་དུ་མཉམ་དུ་གཏན་འབེབས་བྱས་འདུག་ཟེར་བསམ་ཚུལ་བཏོན་པ་ལ་བརྟེན་འདུག་ཟེར་བྱུང་བ་རེད། ད་བརྒྱུད་རིམ་དེའི་ཁྲོད་དུ་ནང་འཛིན་སྐྱོང་གི་སྒྲིག་འཛུགས་དང་འགྲོ་སྟངས་དེ་གའི་གྲས་དུ་ཡིན་ན་ཅིག་ཨ་ནི་སྔོན་གྱི་སྐབས་སུ་ནི་ཡིན་ན་ཨ་ནི་ཅིག་རྒྱལ་པོ་རིང་ལུགས་དང་བླ་རྒྱུད་རིང་ལུགས་དང་། ད་དེ་ནང་བཞིན་གྱི་གཅིག་སྡུད་རིང་ལུགས་དང་། གང་ལྟར་མདོར་བསྡུས་པ་ཡིན་ན་གཅིག་སྡུད་ཀྱི་རིང་ལུགས་དེ་གའི་གྲས་དུ་ཚང་མ་དེ་འཛམ་གླིང་སྒང་ནང་ཨ་ནི་མི་མང་གི་དགའ་མོས་མེད་པ་སོང་ཙང་། ཨ་ནི་ཅིག་ད་འཛམ་གླིང་སྒང་ནང་དགའ་མོས་ཆེ་ཤོས་ཀྱི་ད་འཛིན་སྐྱོང་བྱེད་སྟངས་ཀྱི་དམངས་གཙོ་ཟེར་གྱི་ནང་དུ་བསྐྱོད་ནས། དེ་ནི་ཅིག་བཙན་བྱོལ་སྤྱི་ཚོགས་ནང་འགོ་བཙུགས་ནས་བཟུང་སྟེ། ཨ་ནི་འདུག་བྱས་ནས་དཀའ་ལས་བརྒྱབ་ནས་དེ་ཅིག་བྱིས་པ་སྤུ་གུ་ཆུང་ཆུང་ཅིག་དེ་གསོ་བ་དང་གཅིག་པ་གཅིག་རྐྱང་བྱས་ནས། བྱིས་པ་སྤུ་གུ་ཆུང་ཆུང་ཅིག་དང་པོ་གསོ་དུས་ལས་སླ་པོ་ཡོད་མ་རེད། ཁ་ནང་ལོགས་ནང་ཅ་ཅ་ཡིན་ཡ་བྱས་པ་ནི་སྤྲད་དགོས་ར། འདུག་སྤྲད། དེ་ནི་འགྲོ་བ་ཐུབ་ད། དེ་ནི་གོ་བ་ཐུབ་ད། དང་པོ་དེ་ནི་འགྲོ་བ་ཐུབ་ད། དེ་འཇུ་བ་ཐུབ་ད་ཡི་གི་ཚང་དེ་འདྲས་ཅིག་གཡས་སྐྱོར་གཡོན་སྐྱོར་བྱས་ནས་ད་འདུག་བྱས་ནས་དཀའ་ལས་བརྒྱབ་ནས་ད། ཕྱི་ལོ་2021བར་དུ་འདུག་སེ་སླེབས་པ་རེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ད་དེ་ལྟ་བུའི་གི་དེ་ནས་སྒྲིག་འཛུགས་དེའི་ནང་ལོགས་ནས་དམངས་གཙོ་དེ་ཡང་ཨ་ནི་དམངས་གཙོ་དེ་ཁྲིམས་དང་སྒྲིག་འཛུགས། སྒྲིག་འཛུགས་དེ་དམངས་གཙོའི་གི་ཁྲིམས་ཡོད་པ། མ་གཏོགས་ཁྲིམས་མེད་ནོར་མེད་ཀྱི་ཅིག་དམངས་གཙོ་ཡིན་ཟེར་གྱི་དེ་འདྲའི་རང་སྣང་ཆགས་ན་དེ་འདྲ་མ་ཡིན་པ་ཅིག་ཁྲིམས་དང་ལྡན་པ། བཅའ་ཁྲིམས་དང་ལྡན་པའི་གི་ཐོག་ནས་ད་དམངས་གཙོ་དེ་འདྲ་ཅིག་བཙུགས་ནས་2021བར་དུ་འདུག་སེ་བྱས་ནས་ཕེབས་པ་རེད་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། དེ་ག་རེ་ཟེར་ན། ད་ང་ཚོས་འདས་པའི་ལོ་རྒྱུས་ཀྱི་བརྒྱུད་རིམ་གྱི་ཐོག་ནས་བཙན་བྱོལ་བོད་མི་གི་ད་འདས་པའི་གི་ལོ་རྒྱུས་དེ་ད་དེ་རེད་ཟེར་རྣམ་པ་ཚོ་ན་དེ་ཞུ་ཡ་ཡིན། ད་གཉིས་པ་ད་ང་ཚོ་ད་ལྟའི་གི་གནས་སྟངས་འདིར། ད་ད་ལྟའི་གནས་སྟངས། ད་ལྟའི་གནས་སྟངས་ནི་ང་ཚོ་ག་རེ་ཆགས་ཚར་རེད་ཟེར་ན། དེ་ལྟ་བུའི་གོང་དུ་ཤཱཀྱའི་དགེ་སྦྱོང་དེ་གིས་བཙུགས་པའི་གི་ཨ་ནི་བཅའ་ཁྲིམས་དང་ལྡན་པའི་ཡང་དག་པའི་དམངས་གཙོ་དེ། ད་ད་ལྟའི་གི་ཆ་ནས་2021ལོ་ནང་ལོགས་འདུག་སེ་བྱས་ཐོབ་པ་རེད། ད་དེ་གཙང་མ་ཆགས་ཚར་རེད། ད་དེ་མེད་མཁན་ཆགས་ཚར་རེད། ད་གཏོར་ཚར་རེད། དེ་ལྟ་བུའི་དམངས་གཙོ་དེ་ག་འདྲ་བྱས་གཏོར་བ་རེད་ཟེར་བ་ཡིན་ན། དམངས་གཙོ་དང་པོ། ད་དམངས་གཙོ་དེ་དེ་2021གི་བར་དུ་ནང་། དེ་2021གི་ཡང་དང་པོའི་བཅད་ཚར་ཚང་བར་དུ་ནང་། ཨ་ནི་ཅིག་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་རྒྱུ་ཡང་དག་པའི་བཅའ་ཁྲིམས་དང་ལྡན་པའི་ཡང་དག་པའི་དམངས་གཙོ་དེ་2021བར་དུ་འདུག་སེ་བྱས་དང་པོའི་བཅད་ཚར་གི་ཚང་བར་དུ་ནང་ང་ཚོས་ལག་བསྟར་བྱས་ནས། ལག་བསྟར་རྣམ་པར་དག་པ་བྱས་ནས་སླེབས་པ་རེད། ད་དང་པོའི་བཅད་ཚར་ཚང་ནས་འདུག་སེ་བྱས་ཚར་བ་རེད། དང་པོའི་བཅད་ཚར་ཚང་ནང་ལོགས་འདི་ནི་ཡ། ག་རེ་ཟེར་ན། ཡང་དག་པའི་དམངས་གཙོ་གཏོར། བཙན་འཛུལ་བྱས། ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་ཤོར། འཛིན་སྐྱོང་བཀའ་ཤག་ནས་བཙན་འཛུལ་ཤོར། སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་ཤོར་ནས། དེ་ནི་ད་བཙན་འཛུལ་རིང་ལུགས་པ་ཕར་བཟུང་བཟུང་བ་མི་ཚད་ཀྱི་དེ་ནི་ང་ཚོ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་དབུ་བཙུགས་གཏན་ལ་འབེབས་བྱ་རྒྱུ་ང་ཚོའི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དམངས་གཙོ་དེ་ཡི་གི་བཅའ་ཁྲིམས་རིན་པོ་ཆེ་དེ་ཡང་། ཨ་ནི་ག་ཚོད། ད་ཕྱི་ཟླ་3་པ་ནང་ལ་འདུག་བྱས་ནས་ནི་མི་ཚོ་རྩིས་མེད་བཏང་ད། ཚང་མ་མེད་མཁན་བཟོ་ཚར་རེད། ད་ག་རེ་བཟོ་ཡོད་རེད་ཟེར། ད་མི་ཚོ་གཞུང་གསར་པ་ཅིག་བཙུགས་ཡོད་རེད་ཟེར། ད་བཙན་འཛུལ་རིང་ལུགས་གཞུང་གསར་པ་ཅིག་བཙུགས། ད་དེ་གི་ང་ཚོ་གནས་སྟངས་འདུག་བྱས་ནས་ཆགས་བསྡད་ཡོད་རེད། དེ་ནང་མི་ཚོ་ཁྲིམས་དང་སྒྲིག་འཛུགས་དེ་ཡང་ཨ་ནི་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་པའི་ཡང་དག་པའི་གི་དམངས་གཙོའི་གི་བཅའ་ཁྲིམས་རིན་པོ་ཆེ་དེ་དང་། ཨ་ནི་ཅིག་འདྲ་པོ་འདྲ་པོ་ཅིག་མི་ཚོ་བྱས་ནས་དེ་ནང་ལོགས་ལ་དཔེ་བལྟས་ནས་ཨ་ནི་པར་བཤུས་ལབ་དགོས་མ་རེད། ང་ཚོ་ཡིན་ན་ཀོ་པི་ལབ་དགོས་འདུག་དབྱིན་ཇིའི་ཚིག་ཐོག་ནས་ཡིན་ན། ང་ཚོ་ཡིན་ན་པར་བཤུས་ལབ་དགོས་ར། བོད་སྐད་ཀྱི་ཐོག་ནས་དེ་འདྲས་ཅིག་བྱས་ནས་ད་བཅའ་ཁྲིམས་ཡང་དེ་འདྲས་ཅིག་བཟོས་ནས་ད་ད་ལྟའི་གི་ངོ་བོ་དང་གནས་སྟངས་དང་དེ་འདྲས་ཅིག་རེད་ཟེར། རྣམ་པ་ཚོ་ནས་དེ་ཅིག་ཞུ་འདོད་བྱུང་། དེ་ད་ལྟ་ང་རང་ག་རེ་རེད་ཟེར་ཡིན། ད་ལྟ་ང་ཚོ་ད་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་རྒྱུ་ཡང་དག་པའི་དམངས་གཙོ་དེ་རྩ་མེད་འགྲོ། བཅའ་ཁྲིམས་དེ་ཡང་རྩ་མེད་འགྲོ། དེ་ཚང་མ་དེ་ཨ་ནི་ཅིག་བཙན་འཛུལ་རིང་ལུགས་པ་གིས་མར་གཏོར་ནས་ད་གང་ཡང་མེད་མཁན་གྱི་ཆགས་ཡོད་ཀྱི་ཚང་དེ་ནང་ལོགས་ནང་ཨ་ནི་ད་ག་རེ་ཡོད་རེད་ཟེར། ད་ང་ཚོ་ནང་ཡོད་ཡ་དེ་ཨ་ནི་བཙན་འཛུལ་བྱས་བྱ་འཇོག་གི་གཞུང་ཅིག་དང་། ཨ་ནི་ཡང་དག་པའི་དམངས་གཙོའི་གི་བཅའ་ཁྲིམས་རིན་པོ་ཆེ་དེ་མར་རྩིས་མེད་བཏང་ནས་དེ་འདྲ་བོ་ཅིག་ཨ་ནི་པར་བཤུས་རྒྱག་བྱ་འཇོག་གི་ཁྲིམས་ཅིག་བཟོས་ནས་ད་དེ་ང་ཚོ་གནས་སྟངས་དེ་རེད་ཟེར་རྣམ་པ་ཚོས་དེ་ཞུ་འདོད་བྱུང་། ད་དེའི་གི་བརྒྱུད་རིམ་དེའི་གི་ཁྲོད་དུ་ནང་ལོགས་ད་ང་ཚོ་ག་རེ་འགྲོ་གི་ཡོད་རེད་ཟེར། ད་ག་འདྲ་འགྲོ་གི་ཡོད་རེད་ཟེར། ད་ད་ལྟ་གི་དེ་ག་རེ་འདྲ་འགྲོ་གི་འདུག་ཟེར་ན། ད་མགོ་བཙན་འཛུལ་ནས་འགོ་བཙུགས་པ་རེད། ངོ་བོ་ག་འདྲ་ཅིག་གནས་ཡོད་ཟེར་ན། རུལ་སུངས་མཉམ་འབྲེལ་ཅིག་གི་འདུག་ཟེར་ན། ད་ལྟའི་གི་ཆ་གནས་སྟངས་འདུག་ཟེར་ན་ཆགས་བསྡད་ཡོད་རེད་ཟེར། ཨ་ནི་ཅིག་འཐབ་རྩོད་ཀྱི་ངོ་བོ་དང་རྣམ་པ་གི་ཆ་བྱས་ན་ཨ་ནི་གཏུབ་རྩོད་ནང་འགྱུར་བ་ཅིག་རེད་མ་གཏོགས། མི་རིགས་ཀྱི་འཐབ་རྩོད་དང་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་རྣམ་པ་ཅིག་ད་མཐོང་ཡ་མེད་མཁན་འདྲ་བོ་ཅིག་འདུག་ཟེར་ཆགས་བསྡད་ཡོད་རེད་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། ད་ད་ལྟ་ང་ཚོ་དེ་ལྟ་བུའི་གི་ད་གཞུང་དེ་ག་སྤྲད་དེ་ད་མ་འོངས་པའི་ནང་ལོགས་ད་ང་ཚོའི་མ་འོངས་པའི་ཁ་ཕྱོགས་དེར། མ་འོངས་པའི་ཁ་ཕྱོགས་ནང་ལོགས་ནས་ང་ཚོ་ག་རེ་ཆགས་ཀྱི་རེད་ཟེར་ད། ད་མ་འོངས་པའི་ཁ་ཕྱོགས་ནང་ལོགས་ནས་ང་ཚོ་ད་ཕྱི་ནང་ནས་དེ་འགྲོ་གི་ཡོད་ར། གཅིག་སྡུད་ཀྱི་ལམ་ལུགས་ནང་ལོགས་ནས་འགྱུར་བ་ཐེབས་ནས་དམངས་གཙོ་ནང་ལོགས་འགྲོ་གི་ཡོད་རེད། དམངས་གཙོ་གི་ལམ་ལུགས་ནང་ལོགས་ནས་འགྱུར་བ་ཐེབས་ནས་གཅིག་སྡུད་ཀྱི་ལམ་ཁར་འགྲོ་གི་ཡོད་རེད། གང་ལྟར་གཅིག་སྡུད་དང་དམངས་གཙོ་ཟེར་བ་དེ་འདི་འདྲ་ཅིག་རེད། ད་དེའི་ཐོག་འགྲེལ་བཤད་དེ་ཡི་དེ་བྱས་བཤད་ན། དམངས་གཙོ་ཟེར་བ་དེ་ཐམས་ཅད་གཙོ་བོ་ཡིན་པ། ད་དབུ་མ་ང་ཚོ་དམངས་ལུགས་དང་དམངས་གཙོ་ཐམས་ཅད་དེ་གཙོ་བོ་ཡིན་པ་མ་གཏོགས་མི་སྒེར་སོ་སོ་ཞེ་དྲག་པ་རེ་རེ་དེ་གཙོ་བོ་མ་ཡིན་པ། དེ་རེད། ད་ད་ལྟ་གཅིག་སྡུད་ཟེར་བ་དེ་ལ་ཨ་ནི་ཐམས་ཅད་གཙོ་བོ་མ་ཡིན་པ་བྱས། དེ་ནང་ལོགས་ནས་གང་ཟག་བྱེ་བྲག་པ་ཅིག་ཨ་ནི་དམིགས་སུ་བཀར་ནས། གང་ཟག་བྱེ་བྲག་པ་ཅིག་དང་སྒྲིག་འཛུགས་བྱེ་བྲག་པ་ཅིག་དང་ཕྱོགས་གཏོགས་བྱེ་བྲག་པ་ཅིག་དམིགས་སུ་བཀར་ནས་གཙོ་བོ་བྱེད་དགོས་ཡ་དེ་ལ་ཨ་ནི་སྒེར་གཅོད་ཟེར་འདུག་སེ་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་གཉིས་ཀྱི་ད་དེ་གཉིས་གཉིས་འགྱུར་བ་འགྲོ་འདུག་རེད་ཟེར། ག་དུས་ཡིན་ན་འདས་པའི་ལོ་རྒྱུས་ལྟ་བ་ཡིན་ན་འགྱུར་བ་འགྲོ་འདུག་གནའ་སྔ་མོ་སྐོར་གྱི་རྒྱལ་ཁབ་ཚང་མ་རྒྱལ་པོ་རིང་ལུགས་ཚང་མ་དེ་གཅིག་སྡུད་རིང་ལུགས་རྐྱང་རྐྱང་མ་གཏོགས་དེ་ཡོད་མ་རེད། དམངས་གཙོ་ཡོད་མ་རེད། དེ་ཚོ་ཚང་མ་འགྱུར་བ་ཐེབས་ནས་ད་ལྟའི་ཆར་འཛམ་གླིང་ཡོངས་སུ་རྫོགས་པ་ནང་ལ་མང་ཆེ་ཤོས་ཀྱིས་དམངས་གཙོའི་ངོ་བོ་འགྲོ་གི་ཡོད་པ་དང་། ཨ་ནི་དམངས་གཙོ་ཁ་ཤས་ཡང་གང་ཟག་དབང་ཤུགས་ཆེན་པོ་དང་གང་ཟག་དཔུང་སྟོབས་ཆེན་པོ་དང་དཔོན་ཅི་ཡོད་ཅེས་ད་ག་རེ་ལོག་གི་ཤོག་དྲིལ་དཔུང་སྟོབས་ག་ལ་གང་ཚང་ཡོད་མཁན་དེ་གས་དེ་གས་མཉམ་རུབ་བྱས་ནས་ཡང་ག་རེ་བྱས་ཡོད་རེད་ཟེར་ན་དམངས་གཙོ་དེ་གཏོར་ནས་གཅིག་སྡུད་ཀྱི་ངོ་བོ་འདུག་ཟེར་བརྗོད་ཡ་ཅིག་ཡོད་ར། ད་དེ་འདྲ་བོ་ཅིག་ད་ལྟ་ང་རང་ཚོ་གི་བཙན་བྱོལ་སྤྱི་ཚོགས་དེ་ལ་འདུག་ཟེར་བྱུང་བ་རེད། ད་དེ་ཡི་གི་བརྒྱུད་རིམ་ཁྲོད་དུ་ནི་ད་ལྟ་ལོ་དེ་ནི་2021་ཡན་ཡོད་ལོ་དེ་ངས་ཁ་ནང་ནང་ཅིག་བརྩིས་ཡོད། སྐབས་དེ་དུས་ནི་ག་རེ་བྱས་ཟེར་ན་ཨ་ནི་ཨབ་གྷ་ནི་སི་ཐན་ནང་ཅིག་བྱས་ཡིན་ན་ཨ་ནི་གཅིག་སྡུད་ཀྱི་ད་དམངས་གཙོ་གི་གཞུང་ཕར་གཏོར་ནས་ད་ཁོ་ཚོ་ཏཱ་ལི་བན་གྱི་ཡར་བཙན་འཛུལ་བྱས་འདུག་ཟེར་ད་གཞུང་འཛིན་ཡ་ར། ད་དེ་ནང་བཞིན་འབར་མ་ནས་ཡིན་ན་ད་ག་རེ་དམངས་གཙོ་དེ་ད་དམར་ཤོག་གི་དམག་གི་ཡོད་ར། དེ་གི་ཚུར་འཇོག་ནས་ཨ་ནི་དམངས་གཙོ་དེ་ཕར་མེད་མཁན་བཟོ། ད་ཁོ་ན་ཚོ་དམར་ཤོག་གི་ཚོ་དེ་ནང་དམར་ཤོག་ལབ་ཡ་ཡོད་མ་རེད། ད་དེ་ཚོ་དམར་ཤོག་ཟེར་བ་དེ་ཡང་དམངས་གཙོ་དང་གཅིག་སྡུད་ཀྱི་ངོ་བོ་གི་རྣམ་པ་མ་རེད། དེ་གཉིས་ཁོ་ན་ཡང་ཁ་ཁ་ཅིག་རེད། དེ་འདྲ་སོང་ཙང་ད་དེ་འདྲའི་གི་2021་ལོ་ནང་ལ་འཛམ་གླིང་སྤྱི་ཡོངས་ནང་ག་ས་ག་ནས་ཀྱི་ཆག་སྒོ་ཤུགས་ཆེན་པོ་ཞིག་བྱུང་བ་རེད། ཨ་ནི་དེའི་ཁོ་ཚོར་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་ཡོད། འཛམ་གླིང་གང་ཀོ་རོ་ན་བྷ་རེ་སི་ལས་མི་ཚང་མ་གི་ཚེ་སྲོག་ཐར་ཡ་ཟས་མི་རག་ད་སྡུག་བསྔལ་ཆེན་པོ་ཞེ་པོ་ཅིག་མྱོང་ཡོད། དེ་ནི་ཡིན་ནའང་དེའི་གི་བརྒྱུད་རིམ་ཁྲོད་དུ་ན་ཡང་ཅིག་ཆག་སྒོ་གི་དེ་འདྲའི་གི་པ་ག་ལོག་གི་ཅི་ད་སྐབས་དེ་དུས་ནང་ད་ཆག་སྒོ་ཆེན་པོ་ཞེ་པོ་རེད། ད་དེ་འདྲའི་གི་བྱུང་བ་རེད། ད་དེ་ཚོ་ང་ཚོ་ཚང་མ་གི་མྱོང་ཚོར་གི་གྲུབ་ཚར་འཇོག་བྱེད་རེད། ངས་བསྐྱར་དུ་ཞུ་གི་མེད། གང་ལྟར་ཀྱང་ང་ཚོ་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་འཇོག་གི་ཡང་དག་པའི་གི་དམངས་གཙོ་དེ་བཅའ་ཁྲིམས་དང་བཅས་པ་གཙང་མ་བཟོས་ནས་ཨ་ནི་གཅིག་སྡུད་ཀྱི་ངོ་བོ་ནང་ལོགས་འདུག་ཟེར་འགྱུར་བ་རེད་ཟེར། སྒེར་གཅོད་ཀྱི་ངོ་བོ་ནང་ལོགས། གཅིག་སྡུད་ཟེར་ན་ད་སྒེར་གཅོད་རུལ་སུངས་མཉམ་འབྲེལ་ལ་གོ་ར། དེ་འདྲའི་ནང་གི་ངོ་བོ་ནང་འགྱུར་ཚར་རེད། ད་དེ་རྗེས་མ་ང་ཚོ་མ་འོངས་པའི་ཁ་ཕྱོགས་ནང་ལོགས་ནས་དམངས་གཙོ་ཅིག་ཚུར་ཡོང་གི་དང་ཡོང་གི་མ་རེད་ཟེར། ད་དེ་ད་ལྟ་ང་ཚོ་དྲི་བ་ཆགས་འདུག་ཡོད་རུང་། ཡིན་ན་ཡང་ཡང་དག་པའི་གི་དམངས་གཙོ་ཟེར་ནས་མ་ཡོང་ན་ཁ་གི་ད་དམངས་གཙོ་ཡིན་དམངས་གཙོ་ཡིན་ལབ་འདུག་ཡོད། ད་འཛམ་གླིང་སྒང་དེ་དེ་འདྲ་གི་ད་ག་རེ་ལབ་གི་ཅིག་སྒེར་གཅོད་བྱེད་མཁན་གི་དེ་འདྲ་ཚང་མ་གི་ཁ་ནས་བཤད་ཡ་ད་དམངས་གཙོ་ཡིན་ལབ་ཡོད། ད་མ་གཏོགས་ཁྱོད་རང་ཚོ་གཙོ་བོ་ཡིན་མ་ང་གཙོ་བོ་ཡིན་ཟེར་ན་ཨ་ནི་མི་ཕར་ཕྱོགས་དེ་ཁས་ལེན་གི་མ་རེད། འོ་འདུག་སེ་བྱས་རེད། ཁོ་ཚོ་ཚང་མས་ཁྱོད་རང་ཚོ་གཙོ་བོ་ཡིན་ད་ཁྱོད་རང་ཚོ་གཙོ་བོ་ཡིན་ད་ཟེར་འདུག་སེ་ལབ་གི་ཡོད་རེད་མ་གཏོགས་ང་གཙོ་བོ་ཡིན་ཟེར་དེ་འདྲ་བཤད་གི་ཡོད་མ་རེད། ཁོ་རང་ཚོ་ཚང་མ་གི་འདུག་སེ་བྱས་ནས་བཤད་འདུག་ཡོད། ད་འཛམ་གླིང་སྒང་ད་དེ་འདྲའི་འཛམ་གླིང་སྒང་ད་ཚང་མ་ང་ཚོ་མཐོང་ཡ་ཡོད་ད་དེ་བྱས། དེ་འདྲ་སོང་ཙང་ད་ལྟ་ང་ཚོས་ཀྱི་བཙན་བྱོལ་སྒྲིག་འཛུགས་དེ་མ་འོངས་པའི་ནང་ལོགས་དམངས་གཙོའི་ནང་ག་འགྲོ་ཐུབ་རེད་ཐུབ་མ་རེད་ཟེར་དེ་དྲི་བ་གཅིག་གཅིག་བྱས། གཉིས་པ་གཅིག་བཙན་བྱོལ་གྱི་སྒྲིག་འཛུགས་དེ་ཡི་ཁྲོད་དུ་བརྒྱུད་རིམ་གྱི་ཁྲོད་དུ་ད་ཁོ་ཚོས་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་འཐབ་རྩོད་བྱེད་ཀྱི་དང་བྱེད་ཀྱི་མ་རེད་ཟེར་དེ་ཡང་དྲི་བ་གཉིས་པ་གཅིག་བཙན་བྱོལ་སྒྲིག་འཛུགས་ནང་ལོགས་བཙན་བྱོལ་གྱི་སྤྱི་ཚོགས་དེ་ནང་ལོགས། ད་ཡིན་ནའང་རྣམ་པ་ཚོར་ངས་ག་རེ་ཞུ་འདོད་བྱུང་སོང་ཙང་ཡིན། ད་ལྟའི་གི་ཆ་ནས་ད་ང་ཚོས་བཙན་བྱོལ་གྱི་སྒྲིག་འཛུགས་དུ་མགོ་དེ་སུས་ཁྲིད་ཡོད་རེད་ཟེར་མགོ་ཁྲིད་འགྲོ་ཡ་དེ་ད། དེ་འདྲའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཡང་དག་པའི་དམངས་གཙོའི་གི་གཞུང་དེ་དང་མགོ་ཁྲིད་ཡ་ཟེར་མཁན་ཡོད་མ་གཏོགས་ཚར་དེ་ཡིན་ནའང་ད་ལྟ་ཁོ་རང་ཚོ་བཙུགས་བཞག་འཇོག་གི་སྒྲིག་འཛུགས་དེ་མགོ་སུས་ཁྲིད་འདུག་ཡོད་རེད་ཟེར་ཡིན་ན་དེ་ནི་དེ་གི་ཁྲིད་འདུག་ཡོད་རེད་ཟེར་སྐུ་ངོ་སྤེན་པ་ཚེ་རིང་གི། ད་དེ་འདྲ་སོང་ཙང་སྐུ་ངོ་སྤེན་པ་ཚེ་རིང་གིས་ད་འགོ་ཁྲིད་ཀྱི་བརྒྱུད་རིམ་དེའི་གི་ཁྲོད་དུ་ནང་ལོགས་ནས་དེ་ཉིད་རྣམ་པ་ཚོ་ནི་ད་ད་ལྟའི་གི་ཆ་ནས་ང་ཚོ་མིག་གིས་མཐོང་དང་མཐོང་ཡིན་པའི་གི་གནས་ཚུལ་ཁ་ཤས་ཅིག་དང་འབྲེལ་ནས་ངས་རྣམ་པ་ཚོ་ནི་ཅིག་ཞུ་འདོད་བྱུང་། ད་དེ་མ་ཞུས་སྔོན་ནང་ལོགས་ད་ལྟ་ངས་ག་རེ་ཞུ་འདོད་བྱུང་འདི་གང་ནང་ལོགས་སྐུ་ངོ་སྤེན་པ་ཚེ་རིང་གིས་ད་བརྙན་ཐུང་ཁ་ཤས་ཅིག་རྣམ་པ་ཚོ་ནི་འདིའི་ཐོག་ངས་བརྙན་དང་མཉམ་དུ་བཞག་ནས་བཏང་བྱས་ན་བསམ་གི་འདུག་རྣམ་པ་ཚོ་ཡང་ཅིག་གསལ་ཁ་དེ་རྒྱང་རིང་པོ་མ་རེད། བརྙན་གསར་པ་གསར་པ་དེ་འདྲ་རེད། ད་ལྟ་ཨ་མི་རི་ཀའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ཡ་དེ་ད་ག་ཟུག་བྱུང་ཡོད་མ་རེད། ལོ་གཉིས་དང་ཟླ་བ་གསུམ་དཀའ་ལས་བརྒྱབ་པའི། དེ་ད་ག་པ་ག་བྱུང་བ་མ་རེད་ཟེར། ལོ་གཉིས་དང་ཟླ་བ་གསུམ་དཀའ་ལས་བརྒྱབ་བྱུང་རྒྱུ་རེད་ལབ་འདུག་ད་དེ་བཙན་བྱོལ་བོད་མི་དེ་ཚོའི་གི་བསམ་བློ་ནང་ལ་ག་རེ་འཛུལ་འདུག་ཡོད་རེད་ཟེར་བ་ཡིན་ན། ཨ་རིའི་གྲོས་ཚོགས་འཐུས་མི་དེ་ཚོས་རྡ་རམ་ས་ནས་གསལ་བཤད་བྱས་པ་ལྟར་འདུག་སེ་འཛུལ་འདུག་ཡོད་ར། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་རྡ་རམ་ས་ནས་གསལ་བཤད་ག་རེ་བྱས་པ་རེད་ཟེར་ན། བོད་ཀྱི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ཟེར་བ་དེ། ཨ་ནི་སྐུ་ངོ་རི་ཆར་གྷེ་ཊི་གིས་ཐོག་མར་བསམ་ཚུལ་ཟེར་མི་འདུག་དེ་བཏོན་པ་ལ་བརྟེན་ནས་དེ་ནི་ཁོ་ཚོ་གྲོས་ཚོགས་ཀྱི་འཐུས་མི་དེ་ཚོས་མཉམ་རུབ་བྱས་ནས་བཟོས་ནས་དེ་ནི་ཅིག་ཨ་རིའི་སྲིད་འཛིན་ཕུལ་ནས་ཨ་ནི་ཨ་རིའི་སྲིད་འཛིན་གྱིས་ད་ས་ཡིག་བརྗེ་བ་གཞུང་རིང་དེ་འདུག་སེ་ཡིན་པ་དེ་ད་ཨ་རིའི་གྲོས་ཚོགས་འཐུས་མི་དེ་ཚོས་རྡ་རམ་ས་ནས་སླེབས་ནས་བཙན་བྱོལ་བོད་མི་གི་བོད་མི་དེ་ཚོའི་གི་བསམ་ནང་ལོགས་དེ་བླུགས་ཚར། བླུགས་ཚར་བ་སོང་ཙང་ད་སྐུ་ངོ་སྤེན་པ་ཚེ་རིང་གིས་དེ་ད་ག་པོ་ག་བྱུང་མ་ལོ་གཉིས་དང་ཟླ་བ་གསུམ་དཀའ་ལས་བརྒྱབ་བྱུང་རྒྱུ་རེད་ཟེར། ཁོ་རང་ལོ་གཉིས་དང་ཟླ་བ་གསུམ་དཀའ་ལས་བརྒྱབ་ཡིན་ཟེར་འདུག་སེ་གསུངས་འདུག་ད་གསུངས་དེ་གཉིས་གཉིས་འགལ་བ་འདྲ་བོ་ཡོད་རེད། ག་རེ་ཟེར་ན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་ག་རེ་གསུངས་ཡོད་རེད་ཟེར་ན་དེ་སྐུ་ངོ་རི་ཆར་གྷེ་ཊི་གི་བསམ་ཚུལ་སླེབས་སོང་ཟེར། དེ་ནི་ཁོ་ཚོ་དཀའ་ལས་བརྒྱབ་ཡོད་ཟེར། ད་སྐུ་ངོ་སྤེན་པ་ཚེ་རིང་ཁོས་ལོ་གཉིས་དང་ཟླ་བ་གསུམ་དཀའ་ལས་བརྒྱབ་ཡིན་ཟེར། ད་ག་རེ་དེ་ང་ཚོས་ཧ་གོ་གི་ཡོད་མ། ད་ཡིན་ནའང་སྐུ་ངོ་སྤེན་པ་ཚེ་རིང་ཁོ་རང་དཀའ་ལས་བརྒྱབ་ཡོད་པ་ཡིན་ན། དེ་ནི་ཅི་ད་ང་ཚོའི་བརྡ་སྤྲོད་རིག་པ་ནས་ཡོད་པ་ནང་བཞིན་གང་ལ་གང་གིས་ཇི་ལྟར་ཅི་ཞིག་ཟེར་བ་དེ་ཨ་ནི་དཀའ་ལས་ག་འདྲ་བརྒྱབ་ཡོད་པ་དང་། ག་དུས་བརྒྱབ་ཡོད་པ་དང་། ཨ་ནི་གོམ་པ་དང་པོ་ནས་གོམ་པ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ག་ཚོད་སྤོ་ཡོད་ན་སྤོ་ལུགས་སྤོ་སྟངས་དེ་ཚོ་དེ་ཚོ་མི་མང་ལ་གསལ་བཤད་ཡག་པོ་བྱེད་ཐུབ་པ་ཡིན་ན་སོ་སོར་ཕན་ཐོགས་ཡོད་ར། སོ་སོ་དངོས་གནས་དཀའ་ལས་བརྒྱབ་ཡོད་ན་ཡང་ཨ་ནི་ཅི་ད་དེ་ཡི་གི་ད་མིང་ན་ཚང་མ་དེ་རི་ཆར་གྷེ་ཊི་དང་དེ་ནི་ཅི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གཅིག་པུ་ཁུར་ན་འགྲིག་གི་མ་རེད། ཁྱོད་རང་དཀའ་ལས་བརྒྱབ་ཡོད་ན་དེ་སོ་སོ་བྱུང་རག་གི་འདུག་འོ་ད་དེ་གསལ་པོ་ཡག་པོ་གསལ་བཤད་བྱེད་དགོས་འདུག་འགྲེལ་བཤད་བྱེད་དགོས་འདུག་ད་ག་ཚོད་བ་ག་ཚོད་མ་ད་ལོ་གསུམ་གཉིས་དང་ཟླ་བ་གསུམ་དཀའ་ལས་བརྒྱབ་ཡོད་ཟེར་ན་དེ་མི་མང་གི་བསམ་བློ་ནང་ལོགས་ནས་གསལ་བཤད་བྱེད་ཐུབ་ཀྱི་མ་རེད། མི་མང་དེ་ཚོས་དེ་འདྲའི་གི་ད་ག་རེ་ལབ་དགོས་ཀྱི་ཁྱོད་རང་ཡིད་ཆེས་བྱེད་ཀྱི་མ་རེད། དེ་ཁྱོད་རང་གསལ་བཤད་ཡག་པོ་བྱེད་ཡ་དེ་གལ་ཆེན་པོ་ཐུག་འདུག་ཤག་ཟེར་དེ་ངས་བསམ་ཚུལ་འདོན་འདོད་བྱུང་ཟེར་ཞུ་ཡ་ཡིན། ཨ་ནི་རང་བཙན་འདོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རང་བཙན་འདོད་ཀྱི་ཡོད་ན་དང་པོ་བོད་དེ་ལོ་རྒྱུས་ཀྱི་རང་བཙན་ཡིན་པ་དེ་སྒྲུབ་དགོས་ཀྱི་རེད་བ། འདི་ལ་རྒྱབ་སྐྱོར་ཐོབ་དགོས་ཀྱི་རེད་བ། བོད་ཟེར་བ་དེ་རང་བཙན་རྩོད་པ་ལ་ལོ་རྒྱུས་ཀྱི་ཐོག་ནས་རང་བཙན་ཡིན་པ་དེ་སྒྲུབ་དགོས་རེད་ཟེར་འདུག་སེ་བྱས་ནས་བཤད་ཀྱི་འདུག་ད་དེ་ཞེ་དྲག་བསམ་སྟངས་དང་མ་འདྲ་བ་ཡོང་ཆོག་ར། གང་ཟག་སོ་སོ་བསམ་སྟངས་དང་མ་འདྲ་བ་ཡོང་ཆོག་ར། ད་ལྟའི་གི་ཆ་ང་ཚོའི་མཉམ་འབྲེལ་རྒྱལ་སྤྱི་གི་ཁྲིམས་དེ་གས་ལྟོས་པ་ཡིན་ན་མཉམ་འབྲེལ་རྒྱལ་སྤྱི་གི་ཁྲིམས་དེ་གས་ནང་ལོགས་ག་རེ་ཟེར་ན་འཛམ་གླིང་གི་མི་མང་ཡོངས་སུ་རྫོགས་པ་ལ་རང་ཐག་རང་གཅོད་བྱེད་ཡ་གི་སོ་སོའི་ཐོབ་ཐང་ཡོད་པ་ཅིག་བཙུགས་འདུག་བཅུག་ཡོད་པ་སོང་ཙང་ཨ་ནི་ཅི་ད་ང་ཚོ་ཨ་ནི་ཅི་རང་ཐག་རང་གཅོད་ཟེར་བ་དེ་ག་འདྲ་ཅིག་བྱེད་ཆོག་གི་འདུག་ཟེར་བ་ཡིན་ན། དཔེར་ན་སོ་སོ་ཡུལ་ལུང་ཅིག་འདུག་ཅེས་ཡིན་པ་ཡིན་ན་རྒྱལ་ཁབ་ཆེན་པོ་ཅིག་སྐོར་ལ་སྡོད་ཡོད་པ་ཡིན་ན། ཨ་ནི་ང་རྒྱལ་ཁབ་ཆེན་པོ་རྒྱལ་ཁབ་དེ་དང་མཉམ་དུ་སྡོད་ཀྱི་མེད་ཟེར། ང་ང་རང་ཁ་ཁ་སྡོད་ཀྱི་ཡིན་ཟེར། ང་ང་རང་རྒྱལ་ཁབ་བཟོ་གི་ཡིན་ཟེར། ང་ང་རང་རྒྱལ་ཁབ་རང་བཙན་བཙུགས་ཀྱི་ཡིན་ཟེར་དེ་རྩོད་ཆོག་གི་འདུག་རང་ཐག་རང་བཅད། ཡིན་ན་རྩོད་སྟངས་དེ་ག་རེ་བྱེད་ཀྱི་འདུག་ཟེར་ན་རྒྱལ་སྤྱི་གི་འགན་ག་རེ་འཁུར་འདུག་ཟེར། ཨ་ནི་ས་གནས་དེ་གི་དེའི་ནང་ལོགས་ཀྱི་མི་གཅིག་གཉིས་ཙིག་གི་བསམ་བློ་མ་ཡིན་པ་བྱས་མི་མང་གི་བསམ་ཚུལ་དེ་སླེབས་ཐུབ་དགོས་འདུག་མི་མང་དེ། མི་མང་གི་བསམ་ཚུལ་དེ་ག་འདྲ་བསྡུ་རུབ་བྱས་འདུག་ཁོ་ཚོས་འོས་འདེམས་བྱས་ཡིན་འདུག་འོས་འདེམས་བྱས་འོས་བསྡུ་རུབ་བྱས། ཨ་ནི་འོས་བསྡུ་ཐོབ་སོང་ན་ཨ་ནི་ཁོ་རང་ཚོ་རྩོད་ཡག་གི་ཐོབ་ཐང་དང་སྡོད་ཡག་གི་ཐོབ་ཐང་ཡོད་པ་ཕར་ཕྱོགས་ཀྱི་དེ་བཙན་གནོན་བྱས་མི་ཆོག་པ་དང་དེ་འདྲའི་གི་རྒྱལ་སྤྱི་གི་ཁྲིམས་ནང་ལ་འདུག་ད་རང་བཙན་རྩོད་པ་ལ་ཡིན་གཅིག་ལོ་རྒྱུས་ཀྱི་ཐོག་ནས་དེ་འདྲའི་གི་རྩོད་དགོས་ཡག་གི་གནད་དོན་ཅིག་རྒྱལ་སྤྱི་གི་ཁྲིམས་དེ་ཚོ་བཏོན་ན་རེད་མི་འདུག་ད་ཡིན་ནའང་སྐུ་ངོ་སྤེན་པ་ཚེ་རིང་གིས་རང་བཙན་ཟེར་རྩོད་པ་ལ་ཨ་ནི་ཅིག་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་དང་པོ་སྒྲུབ་དགོས་རེད་ཟེར་དང་འདུག་ཅིག་གསུངས་གནང་འདུག་ ད་དེ་འདྲའི་ཁྱད་པར་དེ་ཡོད་ས་མ་རེད། ཡིན་ན་ལོ་རྒྱུས་ཀྱི་ཐོག་ནས་འབྲུག་མཐོང་དེ་ཡང་ཕན་ཐོགས་ཅིག་ད་ཡོད་གི་ཡོད་ཀྱི་རེད། སོ་སོ་སྔ་མའི་གི་ཁུངས་སྐྱེལ་དཔང་རྟགས་ནང་མཇལ་ཐུབ་ར། ད་དུས་ཆེན་ཚོགས་སུ་ད་ཁ་ཁ་དེ་ཡོད་ཡིན་ས་དེ་དུས་ཚོད་སྤྲད་དེ་ལབ་ཡག་གི་ད་རྒྱུ་མཚན་ཅིག་ཏུ་འགྲོ་གི་དོན་ཡིན་ན་ཡིན་གཅིག་དེ་འདྲ་ད་དགོས་ཡ་ཡོད་ས་མ་རེད་ཟེར། ང་བསམ་ཚུལ་དེ་དོན་ངན་འགྲོ་སོང་། ག་རེ་ཟེར་དེ་རྒྱལ་སྤྱི་གི་ཁྲིམས་དེ་ཚོ་ལྟ་བ་ཡིན་ན། ད་བཤད་བསྡད་ཀྱི་ཡོད་རེད། དེ་ཐོབ་ཐང་རེད། ཐོབ་ཐང་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་རང་བཙན་རྩོད་ཆོག་གི་མ་རེད། དུས་ནམ་ཡང་བཀའ་གནང་ཡོང་བ་རེད། ད་ལྟ་ང་ཚོའི་ཐབས་ཇུས་དེ་ང་ཚོའི་གསར་པ་ཞིག་རྩོམ་བཞག་པ་དེ་ནི་གལ་མ་རེད། རྒྱལ་བ་རིན་པོ་ཆེ་སྔས་མ་ནས་གཞོན་ནུའི་ཚོགས་འདུ་ཚོགས་ཆེན་དེ་འདྲ་ག་དུས་ཚོགས་པ་ཡིན་ནའི་ཚོགས་ཆེན་ཚོགས་ཚར་བའི་རྗེས་ལ་སྐུ་མདུན་མཇལ་ཁ་ཞུ་གི་ཡོད་རེད། སྐུ་མདུན་མཇལ་ཁ་ཞུ་བའི་རྗེས་ལ་ཡང་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ནའི་བཀའ་གནང་གི་ཡོད་རེད། ཁྱེད་རང་ཚོ་རང་བཙན་འདོད་ཀྱི་ཡོད་དུས་ལོ་རྒྱུས་ཀྱི་ཐོག་ནས་རང་བཙན་སྒྲུབ་དགོས་རེད་ད་ཞེས་ནས་སྔས་མ་ནས་བཀའ་གནང་གི་ཡོད་རེད། ད་ཡང་འདི་གོ་བ་ལོག་སྒྲུབ་དང་འགྲེལ་བཤད་ལོག་པ་དེ་མང་པོ་ཞིག་བརྒྱབ་བྱས་བཤད་མཁན་དེ་འདྲ་ཡོད་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་དགོངས་པ་དེ་ད་རེད་བ། ཁྱེད་རང་ཚོ་རྩོད་ཆོག་གི་མ་རེད་ཟེར་ནས་དུས་ནམ་ཡང་བཀའ་གནང་ཡོད་མ་རེད། རེད་བ། ཐོབ་ཐང་རེད། རྩོད་ཆོག་གི་རེད། དེ་དཔེ་ཡག་པོ་རེད། ད་ག་རེ་ཡོད་རེད་ཟེར་བ་ཡིན་ན། བཙན་བྱོལ་སྤྱི་ཚོགས་ནང་ལ་བོད་རང་བཙན་རྩོད་ཀྱི་ཡིན་ཟེར་མཁན་གྱི་རིགས་ཁ་ཤས་ཅིག་འདུག་ཨ། དེ་གས་དེ་རིགས་གཅིག་དེ་དཔེ་རྒོལ་རྡུང་བཏང་འདུག་ཞེ་དྲག་གི་རྒོལ་རྡུང་བཏང་འདུག་རྒོལ་རྡུང་བཏང་། རྒོལ་རྡུང་བཏང་མཁན་དེ་སུ་རེད་ཟེར་བ་ཡིན་ན། ཨ་ནི་དབུ་མའི་ནང་ཡིན། དབུ་མའི་ནང་ལ་འགྲོ་གི་ཡོད་མདོག་མདོག་བྱས་ཅིང་། ཨ་ནི་ལ་ཁ་ལ་འཁོར་ཡ་དེ་རྒྱལ་བ་རིན་པོ་ཆེ་ཁུར་འདུག་ཟེར་ཁོ་ཚོ་རྒོལ་རྡུང་བཏང་འདུག་ད་རྒོལ་རྡུང་བཏང་སྟངས་དེ་ག་འདྲ་བྱས་བཏང་གི་ཡོད་རེད་ཟེར་བ་ཡིན་ན། བོད་རང་བཙན་ཟེར་གྱི་རྩོད་ཡ་དེ་ཚོ་སྤྲད་དེ་དངོས་གནས་དྲང་གནས། ད་རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་འགལ་བ་རེད། རང་བཙན་རྩོད་ཡ་ཡིན་ན་རྒྱལ་བ་རིན་པོ་ཆེ་ངོ་ལོག་རེད། རྒྱལ་བ་རིན་པོ་ཆེ་རྒྱབ་གཏོད་རེད། རང་བཙན་ཟེར་གྱི་སོ་སོའི་གི་རང་དབང་གི་ཐོབ་ཐང་ལེན་ཡ་གི་དེ་སྐད་དེ་དེ་ནི་རྒྱལ་བ་རིན་པོ་ཆེ་གི་རྒྱབ་སྐྱོར་ནམ་ཡང་མེད་པ་གི་རྣམ་པ་ཅིག་གི་ཐོག་འདུག་ཟེར་ནས་ཨ་ནི་རྒོལ་རྡུང་བཏང་འདུག་ད་དེ་རྒོལ་རྡུང་བཏང་ནས་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ཨ་ནི་ད་རེས་སྐུ་ངོ་ཁོ་རང་གི་སྐད་ཆ་དཔེ་ཡག་པོ་བཤད་རེད། ག་རེ་བྱས་ཟེར་ན། དོན་ངོ་མ་ད་སྐུ་ངོ་གི་རྗེས་འཇུག་པ་ཡིན་བཤད་མི་ཤེས། ནམ་རྒྱུན་རེ་སྐུ་ངོ་གི་རྗེས་འཇུག་པ་ཡིན་མདོག་མདོག་བྱས་ནས་དེ་སྐད་དེ་ཤུགས་ཆེ་ཤོས་ད་ག་དུས་ཡིན་ན། དེ་ཚོ་སྤྲད་དུས་ད་རེས་སྐུ་ངོ་གི་སྐད་ཆ་འདུག་ཟེར་ཅིག་བཤད་འདུག་སྐད་ཆ་དེ་ཡག་པོ་འདུག་བསམ། ང་ཡིན་ན་དེ་ཞེ་དྲག་གི་དགའ་བསུ་བྱུང་ཟེར་དེ་ཞུ་འདོད་བྱུང་། དགོངས་པ་དེ་ད་རེད་བ། ཁྱེད་རང་ཚོ་རྩོད་ཆོག་གི་མ་རེད་ཟེར་ནས་དུས་ནམ་ཡང་བཀའ་གནང་ཡོད་མ་རེད། རེད་བ། ཐོབ་ཐང་རེད། རྩོད་ཆོག་གི་རེད། ཡིན་ནའི་རྩོད་ཡ་དེ་བོད་པའི་སྤྱི་ཚོགས་ལ་ཕར་ཚུར་བཤད་ནས་རྩོད་ནས་ཕན་ཡོད་མ་རེད་ད། རང་བཙན་རྩོད་མཁན་ཅིག་ང་དེ་ལྟར་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་པའི་ཆ་ནས་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་དེ་དབུ་མ་ཡིན་དུས་ཙམ་པ་ལ་ང་ལ་བཤད་ནས་ངེད་ཀྱིས་རང་བཙན་སྤྲད་ཐུབ་མ་རེད་བ། རྒྱ་ནག་ལ་བཤད་དགོས་རེད་བ་ད། རྒྱ་ནག་ལ་བཤད་ནས་ཉན་གི་མི་འདུག་ན་ད་རྒྱལ་སྤྱིའི་སྤྱི་ཚོགས་ལ་ཕྱིན་བྱས་འགྲེལ་བཤད་རྒྱག་དགོས་རེད་བ། འདི་དཀའ་ལས་རྒྱབ་དང་། དགག་པ་རྒྱག་མཁན་སུ་གཅིག་ཡོང་མ་རེད། འདི་དཀའ་ལས་མ་རྒྱབ་པ་བྱས་ང་ཚོའི་སྤྱི་ཚོགས་ནང་ལོགས་ལ་པག་པག་པག་ཅེས་བཤད་ག་ཕན་གི་རེད། ང་རང་ཚོ་མ་མཐུན་པ་བཟོས་རེད། མི་འབུམ་གཅིག་དང་ཁྲི་གསུམ་བཞི་ཞིག་མ་གཏོགས་ཡོད་མ་རེད། རོ་འཐབ་རྩོད་བྱེད་མཁན་གཞན་པ་གི་མི་རིགས་འདུག་ལྟ་དང་། འཐབ་རྩོད་བྱས་པའི་སྐབས་ལ་ཆེན་པོ་ཞེ་པོ་འདུག་བ། དཔེར་ན་ཁ་སང་ཉེ་ཆར་ཕྱི་ཟླ་དང་པོ་འདུག་བ། ང་ཚོ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་སྦེལ་ཇམ་ཚོགས་པ་རེད། དེ་དུས་འཐབ་རྩོད་བྱེད་མཁན་ད་ལྟ་ལི་ཐུ་ཨེ་ནི་ཡ་དང་ལ་ཐི་ཝེ་ཡ་འདི་བ་ནས་མི་མང་སླེབས་ཡོད་རེད། ཁོ་ཚོ་མཉམ་དུ་སྐད་ཆ་བཤད་དུས་ཁོ་ཚོས་ཟེར་གྱི་འདུག་འཐབ་རྩོད་བྱས་པའི་སྐབས་ལ་ང་ཚོ་གཅིག་ཡིན། རང་བཙན་ཐོབ་པའི་ཉིན་མོ་དེ་ནས་ནི་ང་ཚོ་འཁྲུག་པ་ཤོར་ཡ་འགོ་བཙུགས་རེད་ཟེར་ལབ་ཀྱི་འདུག་ཨ་ལ་ང་ཚོ་དེ་གང་དགོས་ཀྱི་མ་རག་སྔོན་ནས་རྩོད་པ་རྒྱག་ཡ་འགོ་བཙུགས་པ། གཟིགས་དང་། རང་བཙན་རྩོད་མཁན་དེ་ཚོ་པག་པག་པག་ཟེར་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་ལབ་འདུག་ཨ་ནི་ཚུར་ག་རེ་ད་ལྟ་ག་རེ་ལབ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཚུར་ག་རེ་རྩོད་འདུག་ཟེར་མ་གཏོགས་ཕར་རྩོད་ཐུབ་ཀྱི་མི་འདུག་རྒྱ་ལ་ཕར་རྩོད་དགོས་རེད་ཟེར་ལབ་འདུག་ད་དེ་ང་ཚོ་སྔ་ཕྱི་རིམ་པས་ཁ་ཤས་ཡོང་འདུག་སྐུ་ངོ་བློ་བཟང་སེང་གེ་སྐུ་ཚེ་ནང་ལ་འདུག་ཟེར་ལབ་ད། བོད་རང་བཙན་ཟེར་རྒྱ་ལ་ཕར་རྩོད་དགོས་རེད་མ་གཏོགས་ཚུར་རྩོད་ཡ་གང་ཡང་ཡོད་མ་རེད་ཟེར། ཡིན་ནའང་དེ་ང་ཚོས་བསམ་བཏང་ས་དེ། རང་བཙན་རྩོད་མཁན་དེ་ཚོས་བསམ་བཏང་སྟངས་དེ་དང་གཅིག་བྱས། དབུ་མའི་ནང་ཕྱོགས་འགྲོ་མཁན་གྱི་བསམ་བཏང་སྟངས་གཅིག་ཡོད་ལ། བསམ་བློ་བརྗེ་ལེན་བྱས་ནས་བསམ་བཏང་སྟངས་ཀྱི་ཐོག་ནས་འགྲོ། དབུ་མའི་ནང་དང་རང་བཙན་གཉིས་མཉམ་དུ་ཚོགས་འདུ་ཚོགས་ནས་བསམ་བློ་བརྗེ་ལེན་གྱི་ཐོག་ནས་ཨ་ནི་ཕར་ཚུར་བགྲོ་གླེང་བྱས་གོ་བསྡུར་བྱས་ཡ་ཡིན་ན་དེ་ཡག་པོ་ཞེ་དྲག་འདུག་བསམ་གྱི་འདུག་ང་། དེ་བྱས་ན། ད་རྩོད་དང་འདུག་དེ་ནི་ཡིན་ནའང་ད་ག་རེ་ཟེར་ན་དེ་ང་ཚོ་གང་ཟག་སྒེར་སོ་སོ་སོ་གི་ཨ་ནི་ལྟོ་གོས་གཅིག་གི་སྐད་ཆ་བཤད་ཡོད་མ་རེད། སྤྱིར་བཏང་ནས་ཕྱོགས་ཡོངས་ནས་ཤེས་པ་གཅིག་གི་དོན་དུ་བཤད་ཡོད་ར། ད་ཡིན་ནའང་ལྟ་བ་རིགས་གཅིག་ཁྲ་ཐག་ནང་ཆོད་འགྲོ་འདུག་ད་སྐུ་ངོ་ལྷ་བཟང་ཚེ་རིང་ཡོད། སྐུ་ངོ་ལྷ་བཟང་ཚེ་རིང་ང་རྡ་རམ་ས་ལ་ཉི་མ་གཅིག་ཡོད་གི་དེ་འགྲོ་ཡིན་པ། ཡི་གང་ང་ཚོ་ཇུས་གཏོགས་ཀྱི་སྐུ་ཅག་གི་དེ་གང་ཐོག་ཁ་ཡོད་དེ་ནང་། ཨ་ནི། ད་སྐུ་ངོ་ལྷ་བཟང་ཚེ་རིང་རང་བཙན་རྩོད་མཁན་རེད་ཟེར་སྔ་མ་ནས་ང་ཚོས་འདུག་སེ་མཐོང་མྱོང་ཡོད་རེད། དེ་ནི་ཁོ་རང་དེ་གང་ནང་ལོགས་ཕེབས་འདི་ཤག་དེ་ནི་ང་ཡར་འགྲོ་སྐུ་ངོ་ལྷ་བཟང་ཚེ་རིང་མཉམ་དུ་ནི་དེ་གང་ནང་ང་ཚོ་སྐད་ཆ་ནང་བཤད་ཡ་བྱས་ཡིན་པ། སྐད་ཆ་བཤད་བྱས། ཨ་ནི་ངས་རང་བཙན་ཟེར་དེ་ད་ང་ཚོ་འགྲོ་འདུག་བྱས་རེད། དབུ་མའི་ནང་ཟེར་དེ་དེ་ནི་རེ་བ་ནང་ཏོག་ཙམ་ཡོད་འོ་འདྲ་ཟེར་འདུག་སེ་བྱས་ནས་སྐད་ཆ་བཤད། དབུ་མའི་ནང་ཁ་ལ་ཐོན་སོང་། གང་མགྱོགས་སོང་། སྐུ་ངོ་ལྷ་བཟང་ཚེ་རིང་རྡོ་ཁུར་ང་དེར་མ་གཅིག་བསྡད་སོང་། ང་བོད་ཡིན་པ་དེར་མ་བོད་ནས། དེ་མ་བོད་ནས་ད་ལྟ་དེ་ང་ཚོས་ཇུས་གཏོགས་སྐུ་ཅག་གི་དེ་ཐོག་ཁ་ཡི་རིགས་གང་ནས་འདྲེ་དང་ནང་ཁ་གང་མ་རུང་དེ་ཨེ་ཤི་ཡ་བ་དེ་ཡོད་དེ་འོ་དེ་མ་བོད་ཟེར་རྡོ་ཞུ་གི་འདུག་ཅོ་རུང་། དེ་འདྲ་གི་ད་ང་ཚོ་ལྟ་བ་ཁྲ་ཐག་ནང་ཆོད་ཁ་ཤས། ད་ག་རེ་ཟེར་ན་རང་བཙན་རྩོད་མཁན་ད་ག་རེ་དབུ་མའི་ནང་ཟེར་བ་དེ་ནང་དཔེ་ཁོ་ཚོ་དཔེ་མགོ་ན་གི་འདུག་ཁོ་ཚོ་ཧ་ལས་མགོ་ན། ད་ག་རེ་ཟེར་ན་ཁོ་ཚོས་ དེ་དཔེ་ཚད་ལས་བརྒལ་བའི་གི་རྒྱལ་བཙོང་གི་ལས་ཀ་ཞེ་པོ་ཅིག་འདུག་ཟེར་བྱས་ནས་རེད་ཟེར་ལབ། ཡིན་ནའང་དབུ་མའི་ནང་འགྲོ་མཁན་དེ་ཚོ་ཁོ་དགའ་དྲགས་པ་དང་སྐྱིད་དྲགས་པ་དང་དེ་འདྲ་ཅིག་འགྲོ་འཇོག་གལ་མ་རེད། དྲང་པོ་བཤད་ནས། ག་རེ་ཟེར་ན། ཐོག་མཐའ་བར་གསུམ་དང་ཅིག་ཕྱི་ནང་གསང་གསུམ་ཡོངས་སུ་རྫོགས་པ་ནི་བསམ་བཏང་ནས་གོམ་པ་ཅིག་འཇོག་འཇོག་ཅིག་དང་བསམ་བཏང་འཇོག་ཅིག་རེད་བ། ཡིན་ནའང་ང་ཚོས་དེ་གཉིས་བར་དུ་ནང་ཨ་ནི་བགྲོ་གླེང་བྱས་གོ་བསྡུར་བྱས་བསམ་བློ་བརྗེ་རེས་བྱས་ན་ད་ཕན་ཚུན་དེ་འདྲ་གི་ཡག་པོ་འདུག་དེ་མེད་པ་བྱས་ན། ཅིག་རང་བཙན་རྩོད་མཁན་ཡིན་ཟེར་དབུ་མའི་ནང་ཟེར་བ་དེ་ཁ་ཁུག་ངོ་ཨ་ད་རྡོ་ཞུ་བསྡད་དགོས་ན་འགྲིག་གི་མི་འདུག་ཨ། ད་དབུ་མའི་ནང་རང་བཙན་རྩོད་མཁན་རེད་ཟེར་ནས་ཡང་དབུ་མའི་ནང་རྩོད་མཁན་ཡིན། དབུ་མའི་ནང་རྩོད་ཟེར་ནས་སྐད་ཡོད་མ། ད་དབུ་མའི་ནང་འགྲོ་གི་ཡིན་ལབ་ཅིག་ཡོད་ར། དེ་སྐད་དེ་གི་ཡང་རྡུང་རྡེག་ཞེ་པོ་བྱེད་ཀྱི་འདུག་རང་བཙན་རྩོད་མཁན་དེ་ཚོ་དཔེ་སྡུག་ཅག་ཞེ་པོ་ཡིན་ད། ག་རེ་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ངོ་ལོག་རྒྱུ་མཁན་ཡིན་པ་ད། ད་དེ་འདྲ་གི་སྤྱི་ཚོགས་ནང་ལོགས་ནས་ད་ཟིང་མང་པོ་ཅིག་ཁོས་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཅིག་ད་དེ་འདྲ་གི་ཟིང་གི་བརྒྱུད་རིམ་གི་ཁྲོད་དུ་ནང་ལོགས་ནས་ཅིག་ད་རང་བཙན་རྩོད་མཁན་མང་པོ་ཅིག་དེ་ཡིན་ན་སེམས་ནང་ལོགས་ན་ཚ་ན་ཆེན་པོ་བཟོ། ཨ་ནི་ཅིག་ད་བདེན་པ་ཡིན་མིན་ད་བརྒྱ་ཆ་100་ད་ཧ་གོ་མ་ཚོད། དེ་ཡིན་ན་སྔ་མ་ཀརྨ་ཆོས་འཕེལ་དུས་ཚོད་ལ་ཨ་ནི་དེ་འདྲའི་གི་གཞན་དག་གི་དགག་པ་མང་པོ་བརྒྱབ་འདུག་ཟེར་ནས་ཨ་ནི་ཅིག་ཐ་མ་མཐའ་མཇུག་ནང་ག་རེ་ལབ་དགོས་ཀྱི་ད། དེ་ཡི་གི་ན་ཚ་ཅན་གྲོངས་སོང་ཟེར་མི་ཚོ་གི་དེ་འདྲ་བཤད་འདུག་རེད་ཅིག་གི། ད་ཡིན་ནའང་དེ་ཚོ་བྲིས་ཏེ་བརྒྱ་ཆ་100་བདེན་པ་ཡིན་ཞེས་ད་མེད་ཞེས་ངས་ཧ་གོ་མེད། ད་ང་ཚོ་ཞིབ་འཇུག་བྱས་ཆོག་ར། ཞིབ་འཇུག་དེ་བྱས་ཡོད། ད་དེ་ག་རེ་ཟེར་ན་དེ་རྒྱབ་ལྗོངས་ཀྱི་བརྒྱུད་རིམ་དེ་ཚོ་གི་ཚང་མ་ང་ཚོ་མཐོང་ཡ་ད་ཡོད་ར། དེ་འདྲ་ནང་ཅི་རེད། ད་རྣམ་པ་ཚོ་ད་བཤད་མང་དྲགས་འདུག་ད་རེས་མཚམས་འདིར་བཞག་བྱས་ནི་ཅན་གྱི་རྗེས་མའི་གི་ལེ་ཚན་ནང་ལོགས་ནང་ད་ད་རེས་ང་ཚོས་གི་ད་ག་ལབ་དགོས་ཀྱི། བཙན་བྱོལ་བོད་མི་གི་ནང་ལོགས་གི་འདས་པའི་ལོ་རྒྱུས་དང་ད་ལྟའི་གི་གནད་དོན་བར་པའི་མ་འོངས་པའི་ཁ་ཕྱོགས་གསུམ་གྱི་ཧིན་དི་གི་སྐད་ཆ་ནང་འདུག་ཟེར་རྣམ་པ་ཚོ་ཅིག་ཞུ་བ་ཡིན། ད་དེའི་ཐོག་ནས་ཅིག་ང་ཚང་མ་བསམ་བཏང་དགོས་ཡག་གི་གནད་དོན་ཆགས་ཀྱི་ཡོད་རེད་ཟེར་འདུག་ཟིན།